ད་ལན་འདི་ཟླའི་ཚེས་8་རེས་གཟའ་ཟླ་བའི་ཉིན་མོར་ཧྥ་རན་སི་གྲོང་ཁྱེར་པེ་རིས་དང་སྤེན་གྱི་གྲོང་ཁྱེར་མེ་ཌི་རིད་ལ་སོགས་ནང་དངོས་སུ་མི་མང་འདུ་འཛོམས་བྱས་པ་དང་། འགའ་ཞིག་གིས་དྲ་རྒྱའི་སྟེང་ནས་འཛོམས་པ་སོགས་བྱས་ཏེ། རྒྱལ་སྤྱིའི་བུད་མེད་ཉིན་མོ་དེ་སྲུང་བརྩི་ཞུས་ཡོད་པ་རེད། རྒྱ་གར་གྱི་ཚོང་འབྲེལ་གྲོང་ཁྱེར་མུམ་བྷའི་ནང་བུད་མེད་ཚོས་སྦག་སྦག་སྐོར་སྐྱོད་བྱས་ཏེ་དུས་དྲན་སྲུང་བརྩི་བྱས་པ་དང་སྦྲགས། དུས་དྲན་འདི་ཡིས་བུད་མེད་ཚོར་མཐོང་ཆུང་དབྱེ་འབྱེད་མེད་པར་འདྲ་མཉམ་གྱི་འདུ་ཤེས་འཛིན་དགོས་ཀྱི་ཡོད་པ་ཁག་དྲན་སྐུལ་བྱ་རྒྱུའི་དུས་ཚོད་ཅིག་ཡིན་ཞེས་ཡར་རྒྱས་ཀྱི་རྣམ་པ་ཞིག་མངོན་གྱི་ཡོད་པ་རེད། དེང་སྐབས་འབར་མའི་ནང་དྲག་པོའི་དཔུང་དམག་གིས་ཞི་བའི་སྲིད་གཞུང་མགོ་རྟིང་བསློགས་ནས་ལྕམ་ཨང་སང་སུའུ་ཅི་ཡིས་གཙོས་པའི་དཔོན་རིགས་ཁག་འཛིན་བཟུང་དོ་དམ་བྱས་ཏེ། དྲག་པོའི་དཔུང་དམག་གི་རྒོལ་རྡུང་འོག་ཞི་བའི་ངོ་རྒོལ་བ་མི་གྲངས་50་ལྷག་ལ་སྲོག་སྐྱོན་བྱུང་ཡོད་པ་སོགས། དཀའ་ཚེགས་ཆེ་བའི་དུས་འདིར་ཨ་མི་རི་ཀའི་སྲིད་གཞུང་གིས་འབར་མའི་ནང་ཆོས་དང་རིག་གཞུང་སོགས་ཀྱི་ལྟ་སྤྱོད་ལོགས་ཀ་ཡིན་པ་གཞོན་སྐྱེས་ཁག་གི་དབར་མཐུན་སྒྲིལ་སྤེལ་ཐབས་བྱེད་མཁན་ལས་ཁང་དེ་ཡི་འགན་འཛིན་ཧྥོ་ཡུ་ཨང་ལ་སྙིང་སྟོབས་ཅན་གྱི་བྱ་དགའ་དེ་གསོལ་སྩལ་གནང་གཏན་འཁེལ་བའི་སྐབས། ကျမတို့တိုင်းပြည်မှာက တကယ့်ကို དེང་སྐབས་ང་ཚོའི་ལུང་པའི་ནང་འཕོ་འགྱུར་གནས་སྟངས་ཆེ་བའི་དུས་འདིར། བུད་མེད་ཧ་ཅང་མང་པོས་སྙིང་སྟོབས་ཆེན་པོའི་སྒོ་ནས་དྲག་པོའི་སྲིད་གཞུང་ལ་གདོང་ལེན་བྱེད་ཀྱི་ཡོད་པ་སོང་ཙང་། ངས་དཀའ་ཚེགས་ཆེ་བའི་དུས་འདིར་བྱས་རྗེས་ཆེ་བའི་བྱ་དགའ་འདི་ལེན་རྒྱུར་སྟབས་བདེ་པོ་མེད་པ་ཞིག་དང་། བློ་སེམས་སྐྱོ་བའི་རང་བཞིན་ཞིག་ཡོང་གི་འདུག་དེང་སྐབས་རང་གི་གཅེས་པའི་སྲོག་ཀྱང་བློས་གཏོང་བྱེད་མཁན་བུད་མེད་ཁག་གི་བྱས་རྗེས་ལ་བལྟས་པ་ཡིན་ན། ང་ལ་བྱ་དགའ་དེ་འོས་བབ་མེད་པ་ཞིག་མཐོང་གི་འདུག་ཡིན་ནའི་ངས་དམངས་གཙོ་དང་རྒྱལ་ཁབ་ཀྱི་རང་དབང་དོན་དུ་བློས་གཏོང་ཆེན་པོ་བྱེད་མཁན་བུད་མེད་ཚང་མའི་ཚབ་བྱས་ནས་བྱ་དགའ་དེ་ཞུ་གི་ཡིན། ད་ལན་ཨ་མི་རི་ཀའི་ཕྱི་སྲིད་ལས་ཁང་ནས་རྒྱལ་སྤྱིའི་བུད་མེད་ཉིན་མོ་སྲུང་བརྩི་ཞུས་པའི་སྐབས། སྲིད་འཛིན་བྷའི་ཌེན་གྱིས་ལྕམ་ཇིལ་བྷའི་ཌེན་མཆོག་ནས་མཉམ་ཞུགས་གསུང་བཤད་གནང་བའི་ནང་། These women made an བུད་མེད་སྙིང་སྟོབས་ཅན་ཚོས་འགོག་རྐྱེན་ཁག་དང་དཀའ་ཚེགས་ཆེ་བའི་གནས་སྟངས་ཚང་མར་གདོང་ལེན་བྱས་པའི་ཐོག་ནས། མ་འོངས་པའི་མི་རབས་ཚོར་ཉེ་རིང་མེད་པར་དྲང་བདེན་གྱི་སྤྱི་ཚོགས་ཤིག་ཡོང་རྒྱུའི་ཡིད་ཆེས་ཐོག་ནས་དཀའ་ལས་བརྒྱབ་ཡོད་རེད། Future worth fighting for. དེ་ཉིན་སྲིད་འཛིན་བྷའི་ཌེན་མཆོག་གིས་ཕོ་མོ་འདྲ་མཉམ་དང་དབྱེ་འབྱེད་རིགས་འགོག་ཐབས་དང་། དེ་བཞིན་གཙུག་ལག་སློབ་གྲྭ་ཁག་གི་ནང་བཙན་གཡེམ་གྱི་བྱ་སྤྱོད་རིགས་མཚམས་འཇོག་ཡོང་རྒྱུར་དམིགས་པའི་ལས་འཆར་རྩ་འཛུགས་བྱེད་རྒྱུའི་ཆོད་གན་གཉིས་ལ་མཚན་རྟགས་བསྐྱོན་ཡོད་པ་རེད། ད་ལན་སྲིད་འཛིན་བྷའི་ཌེན་མཆོག་གིས་ཨ་མི་རི་ཀའི་དམག་ཞབས་ནང་ཡོད་བུད་མེད་དམག་དཔོན་གཉིས་ལ་སྐར་མ་བཞི་ཅན་གྱི་གོ་གནས་མཐོ་ཤོས་དེར་བསྐོ་གཞག་གནང་ཡོད་པ་སོགས། ཨ་མི་རི་ཀའི་ཕྱི་སྲིད་ལས་ཁང་ནས་རྒྱལ་སྤྱིའི་བུད་མེད་ཉིན་མོ་ཐེངས་15་པ་དེ་སྲུང་བརྩི་ཞུས་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་ཕྱི་སྲིད་ལས་ཁང་ནས་རྒྱ་ནག་ནང་ཡོད་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་བུད་མེད་ཁྲིམས་རྩོད་པ་ཝང་ཡུ་ལ་ཡང་སྙིང་སྟོབས་ཅན་གྱི་བྱ་དགའ་དེ་གསོལ་སྩལ་གནང་རྒྱུ་གཏན་འཁེལ་བྱུང་བའི་རྗེས། དྲ་ཐོག་ཕེབས་མ་ཐུབ་པར་གར་སོང་ཆ་མེད་དུ་གྱུར་ཡོད་པ་དེར་བློ་འཚབ་གནང་གི་ཡོད་པ་རེད།